ཨོ་བཀྲ་ཤིས་བདེ་ལེགས། ད་སྐུ་པར་དཀོན་མཆོག་སྒོ་ནས་ཅའོ་ཀེས་བལ་ཡུལ་ནས་བཀྲ་ཤིས་བདེ་ལེགས་ཚང་མ་ལ། བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་ཨ་ནི་སྐུ་པར་དཀོན་མཆོག་གི་བལ་ཡུལ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་སྐད་ཆ་འདི་དངོས་གནས་ཡིན་ད། ང་དེ་རིང་རེས་གཟའ་ལྷག་དཀར་ཉིན་མོ་ཅའོ་ཀེས་རོ། ལྷག་དཀར་ལ་མ་བཀྲ་ཤིས་བདེ་ལེགས། ད་ལྷག་དཀར་ལ་མ་ལ་དངོས་ཅི་ན། དུས་ཚོད་ཡག་པོ་ཅིག་ཡིན་དུས་ཙམ་པ་ལ་དངོས་གནས་སྐད་ཆ་སྡུག་ཅག་གི་བཤད་མཁན་འགྲོ་མ་སོང་དེ་རིང་། ད་དངོས་གནས་གསུམ་ང་རང་གི་ད་ཁ་ར་སེམས་པ་མ་བཟོད། ད་དཔེ་ཅན་ང་གཅིག་པོ་མ་རེད། ད་བོད་རིགས་སྤུན་ཟླ་ད་ག་ས་ཡ་6་ད་ས་ཡ་ད་ལྟ་བདུན་བརྒྱད་ཆགས་ཚར་རེད་བ་ཡ། ང་དཀོན་མཆོག་ད་ང་ད་ཞོགས་ཀས་ནས་བི་ཌི་ཡོ་དེ་མཐོང་ནས་དངོས་གནས་གསུམ་རེད་བ། གློག་བརྙན་དེ་མཐོང་ནས་དངོས་གནས་སེམས་པ་སྐྱིད་པོ་བྱུང་མ་སོང་ད། ད་བོད་རིགས་སྤུན་ཟླ་ཡོངས་ག་རེ་ཆགས་ཡོད་ན་མ་སོང་དངོས་གནས་སུ་སེམས་པ་བཟོད་མ་སོང་། དང་པོ་དུ་བ་ཅིག་ལ་ངེད་ཀྱི་ངོ་དེབ་ནང་ལྟ་དུས་ཙམ་པ་ལ་ནི། ད་ལྟ་ཉེ་ཆར་ལ་ང་ཚོ་གི་བསམ་གཏན་ལགས་ལ་དུ་བ་ཅིག་ད་ཕྱི་རྒྱལ་དུ་བ་ཞིག་ས་རེད་སྙིང་རྗེ། ཁོ་རང་གིས་ཡང་བོད་སྐད་གཙང་མ་གཙང་རྐྱང་རྒྱག་ནས་སྙན་པོ་ཞིག་བཤད་ཀྱི་འདུག་བ། ཡག་པོ་ཞེ་དྲག་བཤད་ཀྱི་འདུག་ཡང་སྙན་པོ་ཕར་བཞག་དོན་དག་ཡོད་རྒྱུ་བཤད་ཀྱི་འདུག་བ། རིང་པོ་མེད་པ་བྱས། དངོས་གནས་དགའ་པོ་ཞེ་དྲག་བྱུང་། དངོས་གནས་གསུམ་ད་དེ། ད་ང་ཚོ་དཀོན་མཆོག་ཡིན་ད། ང་གུས་པ་དཀོན་མཆོག་གི་འདི་ཡིན་ད། ད་ང་རང་ཚོ་གི་དངོས་གནས་བསམ་གཏན་ལགས་ཞུ་བ་ནང་བཞིན་ད་འདི་ནང་བཞིན། ད་ང་ཚོ་བོད་པ་རྣམ་པ་ཚོ་དངོས་གནས་གསུམ་ད་འདུག་ཞུ་བསྡད་ཡ་མ་རེད་འདུག་ད། ད་ང་ཚོ་ལ་རྙེད་ས་ངས་མང་རུ་མང་རུ་འགྲོ་གི་འདུག་ད་མི་སྨྱོན་པ་ཡིན་མདོག་མདོག་འདྲ་མ་འདྲ་བྱེད་མཁན་མང་པོ་མང་པོ་སླེབས་ཀྱི་འདུག་ཨ། ད་ང་ཚོ་དུས་ཚོད་རེད་འདུག་ད། ད་ཏོག་ཙམ་ནས་བཞག་བཞག་ན་ཡག་པོ་མི་འདུག་ད། ད་སྔོན་ལ་ཆུང་ཆུང་ཅིག་ལ་བཞག་བཞག་དུས་ཙམ་པ་ལ་ཅིག་བྱས་བྱས་དུས་ཙམ་པ་ནི་སྐད་ཆ་ཞེ་དྲག་མ་བཤད་དུས་ཙམ་པ་ལ་ནི་ཆེར་ཆེར་བཏང་གི་འདུག་ཨ། གང་ཞིག་ཕལ་ཆེར་མི་དེ་ལ་ཡང་བློ་ཁོག་མང་སླེབས་ཀྱི་ཡོད་ན་གང་ཞིག་མ་གཏོགས་རེད་བ། དཀོན་མཆོག་ཡིན་ད། ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་ངེད་ཀྱི་རེ་བ་ཡིན་ད། གུས་པ་དཀོན་མཆོག་གི། གུས་པ་དཀོན་མཆོག་བལ་ཡུལ་ཡོད་དངོས་གནས་གསུམ་ཡིན་ད། རེ་བ་ཡིན་ངེད་བོད་རིགས་སྤུན་ཟླ་ཡོངས་ལ། དངོས་གནས་གསུམ་བསམ་གཏན་ལགས་ཀྱིས་ཞུ་གི་འདུག་དངོས་གནས་གསུམ་དཔེ་ཡག་པོ་སོང་། ད་བསམ་བློ་བཏང་ད། ད་ག་རེ་ཁ་སང་ངས་འདི་ལ་ཉེ་ངས་ལ་ད་ཧབ་ཏ་གཅིག་ངས་ལ་ག་རེ་བྱེད་ཀྱི་འདུག་ད་ལྟ་བླ་མ་དེ་ད་ངས་ཀྱི་མིང་དེ་ཤེས་ཀྱི་མེད། བསམ་གཏན་ལགས་ཀྱིས་ལབ་ན་ཆོས་ཀྱི་ཉི་མ་རོ་ཅིག་ཅིག་ལབ་ཀྱི་འདུག་ས་སྤྲུལ་སྐུ་རོ་ཅིག་ད་ཆོས་ཀྱི་ཉི་མ་རང་ཡིན་ས་རེད་པས། མིང་གཞན་པ་གིས་ཡང་བྲིས་བཞག་འདུག་སྡིག་པ་ར་ཛ་རུ་བྲིས་འདུག་དངོས་གནས་སྡིག་པ་ར་ཛ་རང་ཡིན་ས་རེད་ཡ། ད་ཡག་པོ་མི་འདུག་འདི་ངས་འདི་སྐུ་ལ་ཨེ་འདྲས་ཞུས་བྱེད་དུས་ཙམ་པ་ལ་དངོས་གནས་གསུམ་སྡུག་ཅག་ཞེ་པོ་རེད་བ། ད་སྐུ་དང་སྐུ་ཆགས་ཚར། ངས་སྔོན་ལ་བི་ཌི་ཡོ་དེ་ངས་ལབ་ཚར། ད་དེ་རིང་ང་བི་ཌི་ཡོ་ཅིག་མཐོང་ག་རེ་བྱེད་ཀྱི་འདུག་ད། རྒྱལ་བ་རིན་པོ་ཆེ་གི་སྐུ་པར་སྒང་ལ་རྐང་པ་བཞག་ཨ་ནི་ག་རེ་ག་རེ་ལབ་ཀྱི་འདུག་ད་ང་ཚོ་བོད་པ་དངོས་གནས་གསུམ་ང་ཚོ་བོད་རིགས་སྤུན་ཟླ་ཡོངས་དངོས་གནས་གསུམ་ད་ཡར་ལངས་དགོས་འདུག་ད་ངས་ག་རེ་མཐོང་སོང་ལབ་ན་ཁ་སང་པར་རིས་དེ་ལ་མ་རིག་གོ་དེ་ལ་ཅིག་ཉེས་རྡུང་ཅིག་རག་དུས་ཙམ་པ་ལ་ཕེ་སི་བུག་ན་ཤེར་བྱེད་མཁན་ཁྲི་ཁྲི་རྟག་པ་ད་ཚང་མ་ཤེར་བྱེད་བསྡད་གོ་ཨ་ནི་ཡུ་ཊུབ་ན་ཚང་མ་མ་རིག་གོ་མ་རིག་གོ་བཤད་བསྡད་གི་འདུག་ད་ལྟ་སྐད་ཆ་ཁ་སང་སྐུ་དེ་དག་ལ་ངས་ནི་བི་ཌི་ཡོ་མཐོང་བ་མ་སོང་། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་སྒང་ལ་རྐང་པ་ཨེ་འདྲས་བཞག་བཅོམ་ལྡན་འདས་སྒང་ལ་ཨེ་འདྲས་བཞག་མི་དེ་འདྲས་བྱེད་ཀྱི་འདུག་ཨ་ནི་ག་རེ་བྱེད་ད་ཡུ་ཊུབ་པར་ད་དུང་ཚང་མ་ག་བ་ཉལ་དེར། ཀུ་ཅོ་རེད་ད། ག་འདྲ་རེད་ད། དེ་འདྲས་ཨེ་འདྲས་ད་ཚད་བརྒལ་མ་བཟོ་བས། ད་ང་ཚོ་ལི་མིཊ་བརྒལ་གི་འདུག་ད། ཨོ་ཀེ་ང་ཚོ་ཚད་དེ་ཡར་བརྒལ་གི་འདུག་ད། མི་དེ་མང་དྲགས་སོང་ད། གལ་མི་འདུག་ད། དངོས་གནས་གསུམ་ལ་བཟོ་བ་ཡ། ང་ཚོ་རྒྱ་རྩ་བའི་བླ་མ་ཅིག་སྒང་ལ་ཨེ་འདྲས་བྱེད་དུས་ཙམ་པ་ལ་ང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱི་རྩ་བའི་བླ་མ་རེད་བ། ཨ་ནི་ཁྱོད་ཚོ་ག་བ་ཉར་བསྡད་ཀྱི་ཡོད་ད། ད་དེ་དུས་བི་ཌི་ཡོ་དེ་ཁ་སང་དེ་རིང་ངས་གཅིག་མེད་གཏོང་བ་ཞེ་པ་ཤེར་ཅིག་དེ་ཁ་མཐོང་ཡ་མི་འདུག་ད། བསམ་གཏན་ལགས་ཀྱིས་ཅིག་བྱེད་དུས་ཙམ་པ་དངོས་གནས་བསམ་གཏན་ལགས་ཡག་པོ་ཞུ་གི་འདུག་ཡ། དེ་རིང་ང་ཨེ་འདྲས་ཞུ་ཨའི་ཌི་ཡ་དེ་འདྲ་གལ་མེད་དེ་བསམ་གཏན་ལགས་ཞུ་ཡ་ལབ་ན། མི་དེ་ཨིག་ལན་ལ་བསྡད་ཡོད་རེད་ལབ་འདུག་ཨིག་ལན་ལ་འདུག་ཀེས་ཐུག་རེད་ལབ་འདུག་དངོས་གནས་སུ་ང་རང་ཡང་ཅིག་དྲན་སོང་། ཨིག་ལན་ལ་ཀེས་ཐུག་ན་བོད་པ་ཡོད་ཀྱོ་ཀེས་ཐུག་བོད་པ་ཚང་མ་ཡི་ད་ཅིག་བྱེད་དགོས་ར་ད་དེ་ཁོ་ག་རེད་ད། བསམ་གཏན་ལགས་ཞུ་ནང་བཞིན། སྨྱོན་པ་ཡིན་མདོག་མདོག་རེད་ག་རེད། དང་པོ་ང་སྐུ་ལ་གདོང་རྒྱག་རོགས་ཞུས་ཨེ་འདྲས་རོགས་བྱས་མོ་གོ་མོ་གོ་རོགས་ལ། ད་ད་ཁ་ཚེ་ཕེ་སི་བུག་ན་ད་རྒྱལ་བ་རིན་པོ་ཆེ་སྐུ་པར་སྒང་ལ་རྐང་པ་བཞག་ཨ་ནི་གཞན་པ་ལ་ཨེ་འདྲས་བཅོམ་ལྡན་འདས་སྒང་ལ་བཞག་དངོས་གནས་གསུམ་ད་ང་ཚོ་བོད་པ་དུས་ཚོད་ཅིག་རེད་བས་དེ་འདྲས་ཅིག་སྒོམ་བསྡད་རེད། ད་ངེད་ཀྱི་ང་རང་སྤུན་ཀྱག་ཡོད་རེད། ཨ་མ་ལགས་ཡོད་རེད། ཅོ་ཅོ་ཡོད་རེད། ཅོ་ཅོ་ད་ཅོ་ཅོ་གི་ལབ་ཀྱི་འདུག་དངོས་གནས་གསུམ་དེ་མི་དེ་ཞེད་སྣང་ཚ་བོ་རེད། སྡིག་པ་ར་ཙ་ཅིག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 ་དེ་འདྲས་ཅིག་ཅིག་རེད་ལབ། ད་ང་ཨེ་འདྲས་གལ་ཞེད་ཀྱི་མི་འདུག་ག་ལབ་ན་ང་ཚོའི་རྩ་བའི་བླ་མ་ག་ཨེ་འདྲས་བྱེད་བསྡད་ན་ང་ཚོ་ག་བ་ཉན་འདུག་ཚང་མ་ཞེད་བསྡད་དགོས་རེད་ད། ཁོ་གིས་ང་ཚོའི་རྩ་བའི་བླ་མ་དངོས་གནས་གསུམ་ང་ཚོའི་རྩ་བའི་བླ་མ་སྒང་ལ་གདོང་རྒྱག་ཞུ་རྐང་པ་བྱེད་ཚོད་ང་ཚོ་ག་བ་བསྡད་འདུག་ད་ཞེད་བསྡད་དགོས་རེད་ད། ཚང་མ་ཞེད་བསྡད་ཡིན་པས་ནི། ཁོ་དཔེ་ཞེད་སྣང་ཚ་བོ་རེད། ཁོ་ཀ་རོ་པ་ཏི་རེད། ཁོ་དཔེ་ཆ་ཞེ་པོ་ཡོད་རེད། ཁོ་མིང་ཆེན་པོ་ཡོད་རེད། ཁོ་ལ་ཞེ་པོ་ཡོད་རེད་ལ་ང་ཚོ་ཞེད་བསྡད་དགོས་རེད་ནི། ང་ཚོ་ཉན་བསྡད་དགོས་རེད། ཞེད་བསྡད་དགོས་རེད་ནི། ཁོས་ང་ཚོ་གསོས་བཞག་ཡོད་རེད། ཁོས་ང་ཚོ་རྩ་བའི་བླ་མ་གིས་ང་ཚོ་བོད་པ་ཚང་མ་ལ་ཡག་པོ་ཆགས་ཡ་ཅིག་བཟོས་བཞག་ཡོད་རེད། ཁོའི་དོན་དག་ང་ཚོ་ཞེད་ནི་ག་རེ་བྱེད་བསྡད་དགོས་རེད། ད་ཁོས་གི་སྡུག་ཅག་བྱས་ནས་ང་ཚོ་གོ་མ་སོང་དུ་བསྡད་དགོས་རེད། ག་རེ་ཁྱོད་ཚོ་གིས་ད་ང་ལ་བསླབ་བྱ་རྒྱག་མཁན་ཡོད་ན་སུ་ཡོད་ནས་ག་རེ་ཡོད་ནས་ཁྱོད་ཚོ་སུ་ཡོད། ཁྱོད་ཚོ་ལ་ཞུ་གི་ཡོད་ད་རེད་བ་ཡ། དངོས་གནས་སོང་སོ་སོའི་རྩ་བའི་བླ་མ་སྒང་ལ་ཨེ་འདྲས་གདོང་རྒྱག་ཞུ་ཨེ་འདྲས་བྱེད། ཨ་ནི་ཁ་བཙུམ་དེ་ནི་འགྲིག་གི་རེད། ད་ཁ་བཙུམ་ཨོ་ཁེ་ཁོ་འགྲིག་འགྲོ་གི་རེད། ཁོ་འགྲིག་འགྲོ་གི་རེད་ན་དེ་འགྲིག་གི་མ་རེད། ཨ་ནི་ཁོ་གི་མཇུག་མ་དེ་ལས་སྡུག་པ་ཅིག་རེད། ད་འདོད་རྒྱུ་ལ་ང་ཚོ་ག་རེ་བྱེད་གི་ཡོད་ག་རེ་བྱེད་གི་ཡོད། ད་ང་ཚོ་ཡར་ལངས་འོ་ད་བོད་རིགས་སྤུན་ཟླ་ཡར་ལངས་དེ་རོ་ཡ། ད་མང་དྲགས་སོང་། It's too much ཡ། ཚེ་ཡོད་ར་ཚེ་ག་བ་རེད། ད་འདི་འདྲའི་ག་འདྲ་རེད་ད། སྔོན་མ་ཡང་བླ་མ་ཅིག་ག་རེ་བིར་ནི་ག་རེ་བླ་མ་ཨུ་རྒྱན་ཏི་ལེ་རོ་ཅིག་ཡང་དེའི་མིང་ཨུ་རྒྱན་རོ་ཅིག་ཨ་གོ་ལ་དེ་ཡང་ང་ཚོ་སྐད་མང་པོ་རྒྱག་ཅིག་ཅིག་ཡ་ནི་ཅུ་དྲི་བོ་ནི་གས་དོན་སྐད་ཡ་མ་ད་ཁོ་རང་ལ་ཡང་ཅིག་ཅིག་ད་དེ་འདྲ་བི་ཌིའོ་བཟོ་མཁན་མི་འདུག་ཨ། ཡུ་ཊུབ་པར་ཚོ་གོ་བ་དེ་ད་ཡུ་ཊུབ་པར་དཔེ་མང་པོ་འདུག་ཨ། ཙ་གི་ཙི་གི་ཆོ་མེད་སྐྱོ་ཕལ་ཐུག་ཟེར་ནས་བཟོས་དེ་ངས་ཨ་རི་ད་དེ་བ། ད་ཡུ་ཊུབ་ཆེ་ཐོན་ཡ་མི་འདུག་ཨ། ནམ་རྒྱུན་བྱི་དོ་མེད་བྱི་དོ་པུ་རེ་ཆོ་མེད་སྐྱོ་ཅིག་ཅིག་ཀ་མང་པོ་ད་མི་དེ་ང་ལས་དེ་མ་བཟོ་མཁན་མི་འདུག་ཨ། ནི་ང་ཚོར་ག་འདྲས་རྒྱ་གར་མི་ཅིག་ང་ལ་འདྲས་སྐུ་པར་ལ་གདོང་རྒྱག་ཤོད་དེ་བཟོ་མཁན་མི་འདུག་ཨ། ང་མཐོང་མ་སོང་ད། ད་ཁོ་ཚོ་ཞེད་གི་ཡོད་རེད། ཁྱོད་ཚོ་ཞེད་གི་ཡོད་རེད། ཁྱོད་ཚོ་མི་རེ་ཁར་ད་ཞེད་འདི་གི་ཡོད་དེ་འདྲས། སོ་སོའི་རྩ་བ་ལ་མེད་ག་ལ་གདོང་རྒྱག་ཨ་ནི་སྡུག་ཚིག་ནེམ་སྡུག་ཅག་ལབ་རྒྱུ་ནི་ཞེད་གི་ཡོད་རེད། ད་ཁྱོད་ཚོ་ག་རེ་ཞེད་འདུག་ད། ཁོ་ཡི་མི་ཅིག་ཡིན་གྱི་རེད། ཧ་ཧ་ལ་མི་ཟེར་ཁོ་ཀ་རུ་པ་དེ་ཅིག་ཡིན་གྱི་རེད་མི་འདུག་ག་རེ་ཞེད་ཡོད་རེད་ད། མ་རེད། དངོས་གནས་གསུམ་བསམ་གཏན་ལགས་ཤོད་ར་ཅེ་རེད། དངོས་གནས་གསུམ་ཨིང་ལན་ལ་བསྡད་ཀྱི་ཡོད་ན་ཨིང་ལན་ལ་བོད་པ་བསྡད་མཁན་ཡོད་རེད། གཞོན་ནུ་ཡོད་རེད། ད་ཚང་མ་ག་བ་ཡོད་རེད། ཨེམ་བེ་སི་ཡོད་རེད། ང་ཚོ་གི་གཞོན་ནུ་གི་ཅིག་ཡོད་རེད་བ་ནི། ད་སྐད་འབོད་རྒྱག་ནས་སྐད་སུ་ཐུག་ད་དངོས་གནས་གསུམ་ག་རེ་བྱས། ད་མི་དེ་ག་རེ་སྨྱོ་རེད། ག་རེ་ག་རེ་བྱེད་རེད། ད་ཕྲུ་གུ་རུ་བྱེད་རེད་ལ་ཕྲུ་གུ་འདྲ་བོ་འདུག་ཡོད་ད། ཕྲུ་གུ་ཕར་བཞག་བླ་མ་སྨྱོན་པ་ལས་སྡུག་པ་རེད་འདུག་ཨ་ནི། དཀོན་མཆོག་ཡིན་ད། ད་ག་རེ་ཡིན་ནི་ང་ལ་སུས་ག་རེ་ལབ་ན་ལ་ང་མཁས་པ་གེ་སྐུ་ཅིག་མེད་རོ་ཡ། ང་ནི་མ་ལ་མ་ལ་འོ་བསམ་འདུག་ད་ང་སྤུན་ཀྱག་ཏུ་མ་ལ་མ་ཤེས་ཨེ་འདྲས་མ་ཤེས། ཁྱོད་ཆབ་སྲིད་ང་ཤེས། ཆབ་སྲིད་མ་རེད། It's not ཆབ་སྲིད། It's politics མ་རེད། ཆབ་སྲིད་མ་རེད། ཡིན་ནི་ག་ལབ་ན་སོ་སོའི་རྩ་བ་བླ་མའི་སྒང་སྐུ་པར་སྒང་ལ་གདོང་རྒྱག་སྡུག་ཚིག་ནེམ་ཨ་ནི། སྐུ་པར་སྒང་སྡུག་ཚིག་ནེམ་འདྲ་མ་འདྲ་ལབ་དེ་ན་ནི་ག་བ་ག་དུ་བ་ཉན་བསྡད་པར། ད་ང་ནི་ཞེའུ་ཞེ་ངས་ལ་ལ་ཚ་ཡིན། བལ་ཡུལ་ལ་བསྡད་ཀྱི་ཡོད། ང་རང་ལ་རང་རང་ཡིན། གས་ཀྱོ་ཞིག་གས་རྫིག་པོ་དེ་ནི་གས་མེད། རུམ་ཞིག་གཡར་བསྡད་ཀྱི་ཡོད། ཞེད་དགོས་ཡ་གས་མེད། དཀོན་མཆོག་ཡིན་ད། ཡིན་ནའི་སོ་སོ་རྩ་བ་བླ་མ་བཀའ་དྲིན་ཆེན་པོ་ཡིན། ང་ཚོ་ད་ང་གཅིག་པོ་མ་རེད། ཚང་མ་བོད་རིགས་སྤུན་ཟླ་ཚང་མ་བཀའ་དྲིན་ཆེན་པོ་རེད། དངོས་གནས་སམ་བསམ་བློ་བཏང་ད་ཡར་ལངས་ཡ་དུས་ཚོད་རེད་ད། བས་ད་ག་རེ་བྱེད་ག་ད། ཁྱེད་ཚོ་དེ་རྫུན་མ་རོ་ཅི་ཕང་ཤན་འགྲོ་ཚུ་རྟག་པ་ལ་བཀྲ་ཤིས་བདེ་ལེགས་ད་ཕ་ངོ་རྒོལ་རྫུན་མ་རོ་རྒྱབ། ཡར་མ་ཕུཊ་བོལ་རོ་རྩེ་འདི་ག་ཧང་སང་དོ་ག་རོ་དེ་ཕུཊ་བོལ་རོ་རྩེ་བྷ་སི་ཀེ་ཊི་རོ་རྩེ་དེ་དེ་ཡིན་པས། ཕྱི་རྒྱལ་ཡིན་བསམ་གི་འདུག་བས། ང་ཚོ་རང་བཙན་ཡོད་མ་རེད་ད། སྐྱབས་བཅོལ་རེད་ད། སྐྱབས་བཅོལ་ནང་ལ་ད་འདོད་འདི་ག་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མེད་ན་ཁྱོད་ཚོ་ད་ལྟ་ཕུཊ་བོལ་རྩེ་ག་རེ་བྱེད་ད་ག་རེ་འཛོམས་འཛོམས་བྱེད་ག་རེ་བྱེད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ད་འདི་གང་སླེབས་དུས་ཙམ་པ་ཁྱོད་ཚོ་གོ་བ་ཉན་དེ་ཡིན་ད། འདི་གང་གསལ་བསྒྲགས་བྱེད་ཀྱི་མི་འདུག་གསལ་བསྒྲགས་ཆོ་མེད་ཀྱོ། དེ་འདྲའི་ཕར་དུ་དེ་ནི་ནེག་སི་ཧབ་ཏ་ལ་པར་ཊི་ཡོད། རྗེས་ལ་པར་ཊི་ཡོད། ཕ་གིའི་པར་ཊི་ཡོད། ཁྱོད་ཚོ་པར་ཊི་རང་ཚུགས་འདེད་ཤོག་ཨ། ཕྱི་རྒྱལ་ལ་བསྡད། ཕར་འགྲོ་ཕྱི་རྒྱལ་པར་ཊི་རང་ཚུགས་ཡ་ཆེད་དུ་བཞག་རོགས་ཁྱོད་ཚོ། ཨ་ནི་ག་རེ་བྱེད་ཡོད་ད། སོ་སོ་རྩ་བའི་བླ་མ་ག་ཡོད་དུས་ཅི་ཡར་ལོངས། ཨ་ནི་ཁྱོད་ཚོ་སྐད་རེ་རྒྱབ། མ་རེད་བ། ད་ང་ཚོ་སོ་སོ་རྩ་བའི་བླ་མ་ག་ལ་ད་མང་དྲགས་མ་ཟད་མི་དེ་དངོས་གནས་གསུམ། ཁོ་པར་ཀ་རུ་པ་དེ་འདྲ་ཅིག་ཡིན་རེད། ག་རེ་ཡོད་ད། བོད་གཞུང་གོ་བ་དེ་གཞོན་ནུ་གོ་བ་དེ་གཞོན་ནུ་གོ་བ་གཞོན་ནུ་ལྷན་ཚོགས་གོ་བ་ཡོད། ནམ་རྒྱུན་སྐད་ཆོ་མེད་ཀྱོ། ཕལ་ཏུ་ཆོ་མེད་ཀྱོ། སྐད་འབོད་རོ་རྒྱབ་ཆོ་མེད་ཀྱོ། དེ་འདྲ་སྐད་རྒྱག་གི་ཡོད་ཨ་ཁྱོད་ཚོ། སྐད་རྒྱག་གི་ཡོད་ཨ། སྐད་རྒྱག་ད་ངས་ཕལ་ཏུ་ལབ་གོ་མ་རེད། ད་ཁྱོད་ཚོ་ད་རྟག་པ་བྱེད་དེ་ཆོ་མེད་དོ། ད་གསར་པ་གསར་པ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ང་ལ་སྡུག་ཚིག་ནེམ་འདི་བྱེད་འདྲ་མ་འདྲ་ལབ་བྱེད་དུ་མེད་ན་ག་བ་ཡོད། ད་ཁྱོད་ཚོ་གཞོན་ནུ་ཡར་ལངས་ཅིག་བྱེད་དགོས་རེད་ད་བས། རྟག་པ་ཁེ་བཟང་ཅིག་པའི་སྦྱིན་བདག་ཅིག་མ་རག་བར་དུ། སྦྱིན་བདག་ཅིག་མ་རག་བར་དུ། ཚུར་སྤོན་སར་ཅིག་མ་རག་བར་དུ་ནི་བསྡད་བསྡད་མ་རེད་ད་ནི། ང་ལ་ད་ལྟ་བཤད་སྤོན་སར་དེ་མེད་ད། ང་རང་དངོས་གནས་གསུམ་བོད་པ་ཅིག་ཡིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། བལ་ཡུལ་ལ་ད་ལྟ་བསྡད་ཡོད། སྔས་མ་ནས་རྒྱལ་བ་མ་སུ་རི་སློབ་གྲྭ་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། བསྡད་ཡོད། ཁྱོད་ཚོ་སྤོན་སར་སྒུག་བསྡད་ཡིན་པས། སྐད་ཆ་དེ་བཤད་སྤོན་སར་སྒུག་བསྡད་ཡིན་པས། སྦྱིན་བདག་ཅིག་མ་རག་བར་དུ་སྐད་ཆ་མ་བཤད་བསྡད་ཡིན་པས་ཁྱོད་ཚོ། ཡར་ལངས་ད་བཤད་དུས་ཚོད་རེད་ད། ད་སོ་སོའི་རྩ་བའི་བླ་མའི་སྒང་ལ་སྡུག་ཚིག་ནེམ་བྱེད་དུས་མ་ནི་མ་ཤེས་ན་ག་རེ་ཤེས་གས་ད་ཁྱོད་ཚོ། ཁོ་ག་རེ་ཞིག་ཡིན་ནའི་ཡིན། ཁྱེད་ཁྱད་པར་གང་མི་འདུག་ར་ཡ། ད་དངོས་གནས་ཡིན་ད། ང་གུས་པ་དཀོན་མཆོག་དངོས་གནས་སེམས་པ་བཟོད་མ་སོང་། དེ་རིང་མང་དྲགས་སོང་། དེ་is too much། ཡིན་ནའི་ཁྱོད་རང་ཚོ་གི་ད་ལྟ་ཡུ་ཊུབ་པར་མང་པོ་ཞིག་འདུག་ཨ། ཡུ་ཊུབ་པར་སྐད་གྲགས་རྩ་བ་རྫུན་མ་རོ་དེ་རེད། ད་ལྟ་མཚམས་མཚམས་ཆོ་མེད་སྐྱོ་མ་རིག་སྐོར་ལ་ཤི་ཨ་ཤིག་ཅིག་ཅིག་བཤད་དེ་ཞེའུ་སེམས་ཁྲལ་ཅིག་ཅིག་ཞེའུ་འགྲེལ་བཤད་ཞེའུ་རྒྱག་འདུག་ད་གོ་བ་ད་ཁྱོད་ཚོ་གོ་བ་ད་ཡུ་ཊུབ་ད་གལ་ཁུ་མི་འདུག་ཨ། ད་ཡར་ལངས་སྐད་ཆ་བཤད། ཨོ་ཀེ། ཞེད་དགོས་མ་རེད། བོད་རིགས་སྤུན་ཟླ་ཡར་ལངས་ད། དངོས་གནས་གསུམ། མི་དེ་འདྲས་ཅིག་གིས་སྐད་ཨ་ནི་བྱེད་ཀྱི་བར་ད་ང་ཚོ་ལ། ད་ཁོས་ནེག་སི་ང་ཚོ་གི་འདི་མ་བྱེད། ནེག་སི་ལ་འདི་འདུག་ཅིག་འདུག་བ་བྱེད་ཀྱི་རེད། དངོས་གནས་ཡིན་ད། ང་ནི་ཚ་བ་བས་དངོས་གནས་གསུམ་བི་ཌི་ཡོ་དེ་མཐོང་ནས་དངོས་གནས་སེམས་པ་བཟོད་མ་སོང་། ང་རང་རྒྱལ་བ་རིན་པོ་ཆེ་གི་ད་རང་ཚོ་ཨིན་ཇི་སྐད་ལབ་ན་ཕོ་ལོ་ཝར་འགྲོ་ཅིག་ང་རང་ཡིན། ད་ང་རང་རྩ་བའི་བླ་མ་བརྩི་གི་ཡོད། དེ་ནི་རྩ་བའི་བླ་མ་ཅིག་ག་ཨེ་འདྲས་བྱེད་དུས་རླུང་མ་ཟ་ག་རེ་བྱེད་བ་རེད། སྐྱག་པ་བན་ག་ལོ་ར། མི་དེ་འདྲས་ཅིག་གིས་ཨེ་འདྲས་བྱས་ནས་དངོས་གནས་གསུམ་ང་ཚོ་ལྐུགས་པ་རེད། ག་རེ་བྱས་ན་བྱས་ཆོག་ཁྱོད་རང་ཀ་རོ་པ་ཏི་ཡིན་ན་ག་རེ་ཡིན་ན་ང་ཚོ་བཤད་ག་རེ་བཤད་དགོས་ར། ག་རེ་ང་ཚོའི་རྩ་བའི་བླ་མ་དངོས་གནས་སམ་ཆུང་ཆུང་ནས་གསོད་སྐྱོ་ང་ཚོ་ད་ལྟ་བར་དུ་མི་ཆགས་སྐྱོ་ད་ང་གཅིག་པོ་མ་རེད། བོད་རིགས་སྤུན་ཟླ་ཚང་མ་ད་ང་ཚོ་སུ་ཡིན་ནའི་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་ཡག་པོ་ཆགས་བསྡད་ཡོད་རེད། ཁྱོད་ཀྱིས་ཨེ་འདྲས་བྱས་ད་འདོད་ང་ཚོ་བོད་པ་ཚང་མ་ཁ་བཙུམ་བསྡད་ན་སྐྱག་པ་རེད། ཁྱོད་ཚང་མ་ཁ་བཙུམ་བསྡད་ཧའོ་ས། ཏོ་བཙུམ་བསྡད་ཨ་ནི་བཤད་རོགས་བསྡད་རྫུན་མ་རོགས་བྱས་བསྡད་འདི་ཧའོ་ས། ད་ཡར་ལངས་ཡ་དུས་ཚོད་རེད་ད་ཝེ། ཨོ་ཁེ། ད་ངས་འདི་ན་ཡུ་ཊུབ་འདི་ན་ངས་འདི་ངས་ད་ཁ་སང་དུ་ཅིག་བཟོས་ཡིན། ཅིག་བཤད་མཁན་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་ག་བཤད་ཡ་མ་ཁྱོད་རང་ག་རེ་བྱས་ཤག་ཁྱོད་ལྟོགས་པ་ཅིག་གི་རེད་ཤག་ཨ་ནི་ཅིག་ལབ་བསྡད་ཀྱི་འདུག་ཨོ་ཁེ། ལབ་ག་རེ་ལབ་ལབ་ཤག་ཨོ་ཁེ། ཁྱོད་རྟག་པར་ཞྭ་མོ་གོན་འདུག་ནང་ལ་ཞྭ་མོ་ཇུས་གཏོགས་ག་རེ་འདུག་ཁྱོད། ངས་ནང་ལ་ཞྭ་མོ་གོན་ཕྱི་ལོགས་གོན་ནང་ལ་གོན་ཁྱོད་ཇུས་གཏོགས་ག་རེ་འདུག་ཁྱོད་རང་ངས་དོན་དག་ཅིག་བཤད་ཀྱི་འདུག་དོན་དག་དེ་མ་ཉན་ཨ་ནི་འགྲེལ་བཤད་འདི་གང་དྲི་བ་བསྐུར་ད། དྲི་བ་བསྐུར་ཡས་མར་ཇུས་གཏོགས་ཡས་མར་གདོང་ག་རེ་བྱེད་ཀྱི་མེ་ཀབ་བྱེད་ཀྱི་འདུག་ཞྭ་མོ་གོན་གྱི་འདུག་འདི་ཇུས་གཏོགས། བཤད་དངོས་གནས་བཤད་ཡས་མ་རེད། ཁྱེད་དྲི་བ་དངོས་གནས་དུ་དྲིས་ད་ཨ་ནི་དྲི་གོ་ཇུས་གཏོགས་ག་རེ་ག་རེ་ག་རེ་བྱེད་མ་བྱེད་ཁྱོད་ང་ལ་ག་རེ་བྱེད་མི་ལབ་ཡ་ཡོད་མ་རེད། ཨོ་ཁེ། ཁྱོད་རང་ཁྱོད་རང་ད་ཁྱོད་རང་ཁྱོད་རང་ཞེའུ་གཙང་མ་གཙང་རྐྱང་གཙང་མ་བཀྲུས་ད་ཁྱོད་དེ་ནི་མ་བསམ་ད་ཁྱོད་རང་ལ་ཡ་ཡོད་རེད། ང་ཚོ་ཤེས་གོ་ད་ང་ཚོ་ཡོད་ལ་ཤེས་སེམས་མ་མ་བཟོད་ནས་ཤེས་ཀྱི་ཡོད། ད་ག་རེ་བྱས་ན་ཨོ་ཁེ། ད་མཇུག་ལ་ཉེན་ཁ་ཆགས་ཀྱི་ཡོད་ནས་ག་རེ་བྱས་ནས་ཨོ་ཁེ་ཝར་ནིང་རག་གི་ཡོད་ནས་གལ་ཁྱད་པར་མི་འདུག་ག་རེ་ཡིན་སོ་སོའི་རྩ་བའི་བླ་མར་བྱེད་དུས་ང་ལ་མ་ལབ་ན་ག་རེ་ལབ་བར་ད། སུ་ལབ་བར་ནི། ངས་དེ་བར་ཁྱོད་ནང་བཞིན་ངའི་རྒྱབ་ལོགས་ལ་བྲིས་མིང་བཅས་མེད་ཀྱོ་པར་བཅས་མེད་ཀྱོ་རྒྱབ་ལོགས་ལ་པེ་ལེ་པེ་ལེ་པེ་ལེ་བྲིས། མིང་ཡག་ཅིག་ཡག་མ་ཤེས་ཉེས་ཅིག་ལ་སྡུག་ཅག་རུ་བྲིས་དེ། སོ་སོ་ནས་བརྗོད་ཡས་མེད། ད་ང་ཚོ་ཡག་ཅིག་ལངས་དུས་ང་ཚོ་གི་བློ་ཁོག་བཙོང་གི་ཡོད་རེད། ཨོ་ཁེ། ད་དགྲ་ཡི་ཆགས་ཚེ་རེད་ཡིན་ར། ཁ་མང་པོ་བཤད་དུས་དགྲ་རུ་ཆགས་ཀྱི་རེད། ཅི་ནི་མི་ནི་ཆགས་ཀྱི་རེད། གལ་མི་འདུག་ང་ནི་ཞེ་ན་གལ་མི་འདུག་ང་རང་རང་རང་ཡིན། ང་རང་ད་ལྟ་ང་གཉིས་སྐྱེ་དམན་ཅིག་འདི་ཡོད། ངས་ཁ་སང་ལབ་ས་ཡིན། ང་རང་གཉིས་བལ་ཡུལ་ད་ག་ན་འདི་གི་ཡོད། ད་ཚང་མ་ཧ་གོ་ངེས་པ་ཡིན་གྱི་རེད། མིང་ནི་དཀོན་མཆོག་ཡིན། དཀོན་མཆོག་ཡིན་ད། ཡིན་ནའི་ང་དེ་དགའ་མ་སོང་། ད་རྒྱལ་བ་རིན་པོ་ཆེ་ང་ལ་དེ་ངས་མི་དེ་ང་ཅེས་དགའ་མ་སོང་། དངོས་གནས་སོང་ང་རང་བོད་པ་ཚང་མ་ཡར་ལངས་ཡ་དུས་ཚོད་རེད་འདུག་ད་ཡང་མེད་ན་བོད་གཞུང་ལ་ཅིག་བྱེད་ད་ཀེས་འགྲོ་བཙུགས་དགོས་འདུག་ན་ཨ་ནི་ཨིང་ལན་ལ་བསྡད་རྒྱུ་དམིགས་བསལ་གྱི་ཨིང་ལན་ལ་བསྡད་རྒྱུ་བོད་པ་ཡོང་ཡར་ལངས་ནས་ཅིག་བྱེད་དགོས་འདུག་བསམ་གཏན་ལགས་ལབ་ནས་ཤེས། ག་ཚོད་པོ་ཁ་བཙུམ་དེ་ག་ཚོད་སྐུ་ཡོད་དུས་ཙམ་ལ་བི་ཌིའོ་བཟོ་མཁན་སུ་གང་ཅིག་མི་འདུག་ཨ། ནམ་རྒྱུན་གཅིག་ཏུ་སྤེན་པ་ཚེ་རིང་དང་སངས་རྒྱས་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་བི་ཌིའོ་ག་བ་དེ་ཧྥེ་ངོ་དེབ་ག་རེ་བལྟ་ན་འདི་གང་དེ་དུས་ཨི་ལེག་ཤན་འགྲོ་དུས། ཁྱོད་ཚོ་ཁ་བདེ་བོ་དེ་ཚོ་གོ་འགྲོ་ཚོ་བ་ལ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 ་བཤད་དེ་གི་ཇུས་གཏོགས་ཇུས་གཏོགས་ཇུས་གཏོགས་པུ་རེ་སྤྱི་འཐུས་བཀའ་བློན་སྤེན་པ་ཚེ་རིང་བློ་བཟང་སེང་གེ་ཅིག་ཇུས་གཏོགས་ཡུ་ཊུབ་པར་མང་པོ་བྱས་པ་བ་ལ་བ་ལ་ཇུས་གཏོགས་ཅི་ཡས་མར་ད་སོ་སོ་ལངས་ཅི་ཡས་མར་ཇུས་གཏོགས་པུ་རེ་བྱེད་དེ་ར་འོ་ཟེར། ཨ་ནི་ཆོལ་ཁ་རོ་ཁི་ཆོལ་ཁ་རོ་ང་ཆོལ་ཁ་གཅིག་ཡིན། ང་ཆོལ་ཁ་དེ་ཡིན་དེ་དེ་ཡིན་དེ་མིན་དབུས་གཙང་ཡིན། ང་གཅིག་ཡིན། ང་ག་རེ་གཅིག་ཡིན། མ་ཀེ་ང་ཚོ་སྤྲེའུ་རྐང་པ་ཡིན། ང་ཆབ་མདོ་ཡིན། ང་ཁོ་གཅིག་ཡིན། དེ་ག་རེ་རེད། ང་ཚོ་བོད་པ་གཅིག་རེད་ཀེ། ཁྱོད་ཚོ་འོང་དེ་སྐད་རྒྱབ་ནས་མང་པོ་བཟོས་དོ། ད་ད་ག་རེ་ཡིན་ན་ང་ཚོ་གི་མིང་གི་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་ཨོ་ཁེ་ཨིན་ཇི་ཏཱ་ལའི་བླ་མ་ལོ་ད་ད་ད་ནི་སྐུ་པར་ལ་སྡུག་ཚེ་ནས་ད་དེ་ནི་བི་ཌིའོ་བཟོ་མཁན་མི་འདུག་ཨ་ནི་གོ་ཡོད། ད་ཁྱོད་ཚོ་སྤྱི་འཐུས་དེ་དུས་དབུ་མའི་དབུས་གཙང་དུ་གོ་ཡོད། ད་ཡུ་ཊུབ་པ་མི་འདུག་ཨ་ཁྱོད་ཚོ། ངོ་ཚ་སྐད་ད་ཅིག་ཡར་ལངས་ཅིག་དུས་ཚོད་ཅིག་རེད་ད། ཁྱོད་རང་སྡོད་སྡོད་ལས་སྡོད་སྡོད་མདོ་སྨད་དབུས་གཙང་ཁྱོད་ག་རེ་སྤྲེའུ་ཁམས་པ་ཡིན། ཨ་མདོ་ཁམས་པ་ཡིན། ཆབ་མདོ་ཡིན། ག་རེ་ཡིན། སྡོད་སྡོད་ཡིན་མདོ་སྨད། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ཕེ་སྐྱབས་བཅོལ་ར། རྒྱལ་བ་རིན་པོ་ཆེ་བཀའ་དྲིན་ང་ཚོས་ད་སྡོད་སྡོད་ཡིན་མདོ་སྨད་ཡིན་སྤྲེའུ་ཁམས་པ་ཡིན་ལ་རྫིག་པོ་ཆགས་ཡ་ཅིག་འདུག་ཨ། རྒྱལ་བ་རིན་པོ་ཆེ་གི་རེ་སྐུལ་བྱས་ནས་ང་ཚོ་ཅིག་ཆགས་རྒྱུ་རེད་ད། བོད་པ་ཡག་པོ་ཅིག་ཁྱོད་ཚོ་རྫིག་པོ་བཤད་དོ། ང་དེ་ཡིན་དེ་ཡིན་གཞན་པ་སྐད་གོ་ཅིག་མེད་ཨ། ང་ཚོ་དཔེ་གོ་ལ་ཨ་རེད། འདི་གང་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ད་ག་ཚོད་བར་དུ་ལབ་དགོས་རེད། ད་གོ་ཡ་མི་འདུག་ཨ་ཁྱོད་ཚོ། What is this? What the fuck is this? རེད་ད། ད་དངོས་གནས་སོ་མི་ཅི་ན་ཚིག་ལ་ན། ངོ་ཚ་ཡ་མེད་ཀྱི་དངོས་གནས་སོ། ད་ཡར་ལངས་རྡོག་རྩ་གཅིག་སྒྲིལ་བྱེད། ང་ཁམས་པ་ཡིན། ང་དེ་ཡིན། ང་སྟོད་དེ་ཡིན། མདོ་སྨད་དབུས་གཙང་ཡིན་ལ་བསྡད་བསྡད་ཡ་མ་རེད་ད། ད་ང་ཚོའི་རྩ་བའི་བླ་མ་ག་ལ་དངོས་གནས་སོ་སྡུག་རྩིས་ནེམ་ཨེ་འདྲ་བྱེད་དུས་ད་ཡར་ལངས། ཁྱོད་ཚོ་ཡུ་ཊུབ་པར་སུ་ཡོད། ཡུ་ཊུབ་པར་ནམ་རྒྱུན་ཁ་བདེ་བོ་དེ་འདྲ་མང་པོ་འདུག་ཨ། ད་ཕྱི་རྒྱལ་དུ་ཨ་ལ་ཙ་གེ་ཙ་གེ་ཇུས་གཏོགས་མེད། ནམ་རྒྱུན་སི་བཀའ་བློན་མེ་ལོན་ག་ལ་ཅིག་ཤི་ཁ་བྱེད་ཀྱི་འདུག་སོ་སོ་ནས་ལངས་ཡ་ཡོད་མ་རེད། ཇུས་གཏོགས་པུ་རེ་རྒྱབ་ལོག་ཅིག་བྱེད་ཀྱི་འདུག་ད་ཡར་ལངས། Time to wake up, rise up, okay. ད་དུས་ཚོད་རེད་ད། ད་དུས་ཚོད་རེད་འདྲའི་བཞག་ད་ར། ཁྱོད་ཚོ་ཅིག་ད་ལྟ་དེ་ཞེས་རེད། ཀོ་ལོ་ཀོ་ཆེ་ཆེ་འདྲ་མ་འདྲ་བྱེད་ཀྱི་རེད་ད་བྱེད་ལ། དཀོན་མཆོག་རེད་ད། ངེད་ཀྱི་དཀོན་མཆོག་ཚོ་འདྲ་འདྲ་ད། དེ་གཅིག་པོ་མ་རེད། ཁྱོད་ཚོ་ཡུ་ཊུབ་པ་གཅིག་པོ་ད་བོད་པ་ག་ཚོད་དེ་ད་ནམ་རྒྱུན་ཚུགས་མ་ཁ་རྒྱབ་ལོག་དེ་ངས་ཤེ་རིང་འགྲོ་ཅིག་ཅིག་ཚུགས་མ་འགྲོ་ཕེ་སི་བུག་ནང་ཅིག་སྐྱིད་པོ་བཏང་བསྡད་རྒྱུ་རོ་ལོ་ཅིག་ཅིག་ད་དུས་ཚོད་རེད་ད། ཁྱོད་ག་བ་ཉག་བསྡད་ཀྱི་ཡོད་ད། ཁྱོད་རང་ག་བ་ཡུ་རོབ་ལ་ཡོད་ན་ཡོད། ཨ་རི་ལ་ཡོད་ན་ག་བ་ཡོད་ན་འཛམ་གླིང་ཕྱི་ལོགས་ཡོད་ན་ཡོད། ད་ལངས་ད་སོ་སོའི་སྒང་ལ་ཝེ། སོ་སོའི་བླ་མ་སྒང་ལ་སྡུག་རྩིས་ནེམ་འདི་བྱེད་དུས་མ་ཁ་ཚོད་ཁ་ཚོད་སྐུ་ལ་བྱེད་དུས་ཚོད་མ་ལ་ཡ་མེད་འགྲོ་རེད་དོ། སུ་གང་ཅིག་ཡུ་རོ་སུ་ད་སྐུ་སྒང་ལ་ད་བསམ་གཏན་ལགས་གཅིག་པོ་མཐོང་སོང་། ངས་གཞན་པ་མཐོང་མ་སོང་ད། Time to wake up. དངོས་གནས་གསུམ་ད་དེ་འདྲས་རེད་ད། ང་ཚོ་ཧམ་པ་ཚ་དྲགས་མ་ཟད་ཕ་ཆོས་དེ། དཔེ་མང་དྲགས་ད་ད། གླང་དར་མ་ལས་ང་སྡུག་རུ་མཐོང་གི་འདུག་ད། ད་གླང་དར་མ་ང་ཚོ་གི་ལུག་ཁྱུ་ཅིག་ནི་གོ་ར་མི་འདུག་ཡ་ར་ཅོ་རུ་ཡོད་ར་ཅིག་ལ་ར་མི་འདུག་ད་མི་དེ་ད་དཔེ་ཨོ་ཝར་ཆགས་ད། Too much. དཀོན་མཆོག་ཡིན་ད། ང་ནི་ཤེས་གི་མི་འདུག་ང་ལ་ཡོད་ཁོ་ག་རེ་མིང་འདི་ག་རེ་མིང་འདོགས་སྡིག་པ་ར་ཙ་རེད་ཅིག་སྡིག་པ་ར་ཙ་རང་ཡིན་ཟེར་བ། ད་སྡིག་པ་ར་ཙ་ལས་ཀ་བྱེད་ཀྱི་འདུག་ཨ་ཁོ་གི། དཀོན་མཆོག་གསུམ་རོ་ད། ཁྱོད་ཡོད་ཨ་ངེད་ཀྱི་དམིགས་བསལ་ལའོ་ཁྱོད་རང་ང་ག་རེ་བྱས་ནས་ཅི། ཁྱོད་རང་ཡོད་ཨ་ཤི་རི་སྐད་ཤི་དུས་དམྱལ་ལ་ཁྲག་སྐྱུག་ནས་དངོས་གནས་གསུམ་ལ་སོ་ཡ་ཡག་པོ་ཅིག་ཤི་མ་ད་སང་ཉིན་ནས་མགྱོགས་པོ་ཤི་རོགས་ཁྱོད། ཁྱོད་ག་རེ་ཅིན་བྱེད་ཀྱི་ཡོད་ཟེར་ན་གང་ཞིག་ཧ་གོ་མ་སོང་། ད་ཁ་ཚིག་བསྐུར་རོགས་བྱེད་ཨ་TRP་ཨོ་ཟ་ཟེར་ཨ་བློ་ཁོག་རོགས་ལས། ཁྱོད་སབ་སི་ཀ་རའི་བར་ཆེད་དུ་བྱེད་ཀྱི་ཡོད། ཁ་ཤས་ཀྱིས་ཡང་སབ་སི་ཀ་རའི་བར་བྱེད་ཀྱི་འདུག་ད་ཅི་ཨོ་ཝར་རེད། ད་སབ་སི་ཀ་རའི་བར་འདི་འདྲ་བྱས་ད། TRP་ར་ད་མིང་ར་ཆེད་དུ་བྱེད་ཀྱི་ཡོད་ན་གང་ཞིག་དེ་ཕྲུ་གུ་ཅིག་རེད་ལབ་ཀྱི་འདུག་ཨ་ནི་ཕྲུ་གུ་ཡོད་ན། ཆོས་གྲོགས་བཤད་ཅིག་ཅིག་ཀུ་ཅོ་ཡག་པོ་བྱེད་དགོས་ར་ད། ད་ཁྱོད་དེ་རེད་དོ། ཕྲུ་གུ་ནམ་རྒྱུན་ད་ང་ཚོ་ཙག་གི་ཙིག་གི་ཕྲུ་གུ་དེ་འདྲས་ད། ཕྲུ་གུ་ལོ་དེ་གྱོ་ཡ་མ་ཅིན་པི་ནས་བཏང་སྟེ། ཕྲུ་གུ་ལ་ནི་ག་འདྲས་ཆ་ཧ་མ་གོ་པེ་ཤ་དེ་ར་ཨ་ནི་སྐྱིད་པོ་དང་འདྲ་མ་འདྲ་བྱེད་ད། འདི་རེད་ད་ལགས་ལས་ཀ། ཁྱོད་རང་ལས་ང་ཁྱེད་མ་རེད་ཁྱོད་ད། འདི་འདྲས་བྱེད་ཀྱི་ཡོད་རེད་ད། དཔེ་ཡག་པོ་རེད་རང་ཡོད། དངོས་གནས་ཡིན་ད། ད་ཁོ་རང་ག་རེ་བྱེད་ན་བྱེད། ཁོ་སྨྱོན་པ་ཡིན་ན་ཡིན། ག་རེ་ཡིན་ན་ཁོ་རང་TRP་བྱེད་དུ་ནི་སབ་སི་ཀ་རའིབ་བྱེད་དུ་བྱེད་ཀྱི་ཡོད་ན་ང་ནི་མགོ་ཚོས་མི་འདུག་ར་ཡ། པེ་ཤ་བྱེད་དུ་བྱེད་ཀྱི་ཡོད་ན་ཡང་མེ་བི། ཨོ་ཀེ། རྒྱ་མི་གི་པེ་ཤ་སླེབས་ཀྱི་ཡོད། འདི་བྱས་བྱེད་དུ་པེ་ཤ་སྤྲད་ཡིན་སྲིད་ར་ཞེན་པ་ད་ནོ་ཝེ་ཡ། འདི་ཆེན་པོ་བྱེད་མཁན་ད་ལྟ་བར་དུ་བོད་པ་མཐོང་མ་སོང་ང་ཚོ། ཕལ་ཆེར་དེ་ཡིན་ཕྱིར་ད་རྒྱ་སྒོ་གི་ད་དེ་མེད་དུ་འགྲོ་ས་ཡོད་ཀྱི་མ་རེད། སབ་སི་ཀ་རའིབ་ཆུང་ཆུང་བྱེད་དུ་ད་ཁོ་བྱེད་ཀྱི་ཡོད་ཀྱི་མ་རེད་ཡ། I think so. རྒྱ་མི་གི་དངུལ་རོགས་ཅིག་སྤྲད་ཀྱི་ཡོད་ཀྱི་རེད་བ། དངོས་གནས་སུམ་དེ་འདྲས་ད་བྱེད་ཀྱི་མ་རེད་བ་ཡ། ད་འདི་ད་མཁྱེན་མཁྱེན་པ་རེད། ད་ལས་ཀ་འདི་ག་རེ་བྱེད་ཀྱི་ཡོད། ཁོང་ཚོ་ཁོས་ག་རེ་བྱེད་ཀྱི་ཡོད། འདི་ག་རེ་བྱེད་ཀྱི་ཡོད་ང་ཚོ་ཧ་གོ་མ་སོང་། ཡིན་ནའི་ང་ཚོ་བོད་པ་ཚོ་གི་ལས་འགན་ངས་ལབ་ཡོད་ཡོད། ད་དངོས་གནས་སུ་ང་མཁས་པ་འདི་འདྲ་མེད། ང་ན་པོ་ལི་ཊིག་སི་ནང་གེ་ཀུ་འགྲོ་མ་མྱོང་། ཨོ་ཀེ། ཡིན་ནའི་ངས་ཀྱི་དངོས་གནས་སུ་མེད། ད་ཀུ་ཅི་དུས་ཚོད་བོད་པ་བོད་རིགས་སྤུན་ཟླ་ཡོང་ཡར་ལངས་ནས་ཅིག་བྱེད། ད་མི་དེ་ནས་འདི་བྱེད་ཀྱི་འདུག་ད་འོ་ད་ངས་མཐོང་ནས་མཐོང་མ་སོང་། གོ་ནས་གོ་མ་སོང་དོན་དོ་བྱེད་ཨ། ཊིག་ཊོག་ཊོག་ད་དེ་རྡོབ་རོ་བཤད་མ་དེ་ཊིག་ཊོག་ཊོག་ད་ནི་ཀེ་བ་དལ་བར་སེ་ལ་ཡ་ད་དེ་ནས་རོ་ད་འདི་ཞུ་ཨ། མཐོང་མ་སོང་དུ་མ་བྱེད་མ་ཐུབ། ཀུ་ཚོད་time to wake up རེད། ད་གེ་ད་དེ་མང་དྲགས་ས་is over ཆགས་ས་གི་དངོས་གནས་སུམ་ཆུ་རྒས་ད་ང་ཚོ། ད་ང་ད་རྒས་ད་ཁྱོད་ཚོ་རྒས་ཡོད་ན་ཨ་མ་ད་ཁྱོད་ཚོ་ཡང་ཨེ་འདྲ་ཡིན་གྱི་རེད། ད་ཡང་ངས་བྱེད་མདོག་ཅིག་བྱེད་ཁ་ཅིག་ཅིག་བྱེད་ཁ་ཅིག་ནས་ཡང་ང་རྙོག་དྲ་ཆགས་ཀྱི་རེད་ཨེ་འདྲ་བསམ་ད་དཔེ་རེད། ད་གཞན་པ་ད་སྐད་ཆ་བྱེད་མདོག་བྱེད་གོང་ད་ཡིན་ནའི་སོ་སོ་རྩ་བའི་བླ་མར་བྱེད་དུས་ད་ཨེ་དུས་ཚོད་ཡིན་གྱི་རེད་བ་ཡ། ཀུ་ཅོ་སོང་ཁྱོད་རང་ད་ལྟ་ཆུང་ཆུང་ནས་ག་རེ་བྱས་ཡོད་ག་རེ་བྱས་ཡོད་ད་མ་སུ་རི་ད་ཡིན་TCV་ད་ཡིན་པར་ད་ལྟ་ཕྱི་རྒྱལ་དུ་བ་ཞེ་པོ་ཉར་མཁན་ཆགས་དུས་ནས་ག་རེ་ཆགས་དུས་ནས་ད་དུས་ཚོད་ཅིག་རེད་བ་ད། མ་རེད་ཡ་ནི། ད་ང་ཚོ་མི་གཅིག་ཡིན་ན་སྔས་མ་གཅིག་གིས་གསོས་དེ་ངས་ཡིན་ན་སྦྱིན་བདག་ལ་ད། དྲིན་ལན་འཇལ་དུས་ཚོད་འགྲོ་རྒྱུ་མ་རེད། ད་དྲིན་ལན་ལབ་ན་ཡིན་གཅིག་མིན་གཅིག་ཁྱོད་ཀ་རོ་པ་ཏི་ཀ་རོ་ཀ་རོ་དེ་སྤྲད་ཡོང་མ་རེད། ཁྱོད་རང་ས་སྐྱོ་དང་ཚང་མ་སྤྲད་ཡོང་མ་རེད། ཡིན་ནའི་མི་ལ་སོ་སོའི་རྩ་བ་ལ་མ་ལ་ངས་སྦྱིན་བདག་ལ་ལ་ངའི་དུ་མ་གི་ཀུན་ནས་གསུམ་གཅིག་ཨོ་ཀེ་སྐད་གསོ་ཡས་ད་གཅིག་ཡར་ལངས་ཡས་དུས་ཚོད་འགྲོ་རེད་ད། ཀུ་ཅོ་ཡིན་ད། ང་སེམས་པ་བཟོད་མ་སོང་། དངོས་གནས་སུ་མེད་ད། ང་ནི་ཤེས་ཀྱི་མི་འདུག་ཨེ་འདྲ་སུ་རྐང་གཅིག་ལ་ཤེས་ཀྱི་མི་འདུག་ང་ག་ད་ལྟ་སྤུན་ཀྱག་གི་ལགས་སོ། ང་རང་གི་དང་པོ་ཡིན་ཨམ་ལགས་ཀྱི་ལགས་སོ་རོ་ཡ། ཡིན་ནའི་ངེད་ཀྱི་ཨམ་ལགས་ཀྱི་སྐད་ཆ་ཨེ་འདྲ་སྡུག་ཅག་ཨེ་འདྲ་མ་བྱེད་ལ་ཟེར། ཆབ་སྲིད་ག་ཤིང་མ་ཟེར། ང་ད་ཤིང་མ་ར་ཨམ་ལགས་ལ་ཡོད་དེ་ཡོད། ཡིན་ནའི་ང་རང་གི་ད་ད་ལྟ་ང་ཚོ་རྩ་བའི་བླ་མ་ག་སླེབས་དུས་ལབ་འོ་ར། ངའི་རྩ་བའི་བླ་མ་ད་ངའི་ཨ་མ་གི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་རེད། ང་ཚོ་ནང་མི་ཚང་མའི་རྩ་བའི་བླ་མ་ཚང་མ་ལ་ཨོ་ཀེ་ད་འོན་ཏེ་རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་རེད། ཆུང་ཆུང་ད་ཨམ་ལགས་ད་ང་ཚོ་སྤུན་ཀྱག་ཚང་མ་རྒྱལ་བ་རིན་པོ་ཆེ་གི་སློབ་གྲྭ་ད་མ་ཚོ་བོད་ཁྱིམ་ད་སློབ་གྲྭ་གསོལ་སྐྱོ་རེད། ད་ཡིན་པར་སོ་རྩ་བའི་བླ་མ་ཆེ་དེ་མ་ཡིན་དེ་ཡིན། ད་ང་ཏུ་སིན་ད་ར་དངོས་གནས་སུ་ལོང་ཡོད་ད། ད་ང་ཚོ་ངེད་ཀྱི་འདི་ཡིན་ད། བོད་རིགས་སྤུན་ཟླ་ཡོངས་ལ་དངོས་གནས་ང་མང་པོ་བཤད་ཀྱི་མེད་ར། དེ་རིང་ཁྱོད་ཚོ་ད་ཡ་དུས་ཚོད་ལངས། དུས་ཚོད་ཅིག་རེད་ད། དངོས་གནས་སུམ་ཨིང་ལན་ལ་དེ་ངས་དམིགས་བསལ་གྱི་རེ་བ་ཡིན་བོད་པ་རྣམ་པ་ལ། བསམ་གཏན་ལ་བ་ནང་བཞིན་དངོས་གནས་སུམ་ད་ཕ་གི་ལ་rule and regulation ཡོད་ས་ཆ་ག་བ་ཡིན་ནི། ད་དེ་proof་ནི་འདུག་བ། video proof་འདུག་བ། རྐང་པ་གི་བཞག་རྒྱུ་ད་དེ་ཚོ་དངོས་གནས་སུ་འགྲིག་མ་ར། defamation་འདྲ་ལབ་ཀྱི་རེད་བ། defame་བྱེད་རེད་བ། ད་ང་ཚོ་གི་བླ་མ་ལ་defame་བྱེད་དུས་ཙམ་པ་ན་defamation case་ལ་བཙུགས་ཡས་འདུག་བ། འོང་དེ་བཙུགས། དངོས་གནས་སུམ་བསམ་གཏན་ལ་ལབ་རྒྱུ་རེད། སྔས་མ་ད་ཁྱོད་མུ་སི་ལིམ་དང་ཁ་ཆེ་དང་ཧིན་དུ་དེ་ཚོ་ལ་བླ་མ་ལ་གཅིག་ལ་དང་ག་འདྲ་མི་རུབ་བརྒྱབ་ནས་བསད་ཀྱི་འདུག་བ། ཧིན་དུ་ལ་ང་ཚོ་མཐོང་མཐོང་རང་ནིའུ་སི་ནང་རུབ་བརྒྱབ་ནས་ག་འདྲ་བསད་ཀྱི་འདུག་པ་ཀི་སི་ཐན་དུ་བ་ལ་པ་ཀི་སི་ཐན་གྱི་ཨོ་ཀེ་མུ་སི་ལིམ་ལ་གཅིག་ལ་དང་ག་འདྲ་དུ་བརྡུང་ནས་རུབ་བརྒྱབ་ནས་གསོན་པོ་སྐོར་མེ་བཏང་གི་འདུག་བ། དངོས་གནས་བསམ་གཏན་ལ་བདེན་པ་རེད་ད། དངོས་གནས་བསད་ཚར་ཡོད་རེད། ད་ང་ཚོ་ནང་པ་ཏོ་སྒོམ་བསྡད་ཀྱི་རེད་བ། ད་ང་ཚོ་ད་ག་རེ་སྐྱབས་བཅོལ་རོགས་བྱེད་རེད་མེད་དོ། ཡིན་ནའི་ང་ཚོ་བསད་ད་ཡིན་ནའི་དགོས་ཡ་དེ་ཡོད་མ་རེད། ད་ཡིན་ང་ཚོ་སྐད་ཐོས་དུས་ཚོད་ཅིག་སླེབས་འདུག་ད་ད་དངོས་གནས་སམ་དེ་འདྲས་ཅིག་ད་ལྟ་ཅིག་མ་བྱས་ན་སྔས་མ་ཡང་བླ་མ་ཅིག་ཨོ་རྒྱན་ག་རེ་ཅིག་སླེབས་སོང་བ། ད་ད་ལྟ་དེ་བླ་མ་ཅིག་སླེབས་འདུག་བ། ད་མང་ཆེ་བླ་མ་དེ་ཚོ་རེད། གང་ཞིག་བླ་མ་དེ་ཚོ་ག་རེ་ཡིན་ན་ཅིག་མ་འགྲིག་ཅིག་ཡིན་ས་ད་སྤྲུལ་སྐུ་དང་བླ་མ་དེ་ཚོ། ཁོ་རང་ཚོ་མིང་དེ་ཆུང་བ་ཆགས་ཀྱི་ཡོད་ན་དེ་གི་སྣང་བ་མ་འགྲོ་ནས་ཆེན་པོ་མ་ཆགས་ཡ་ར་དེ་གི་རླུང་འགྲོ་ཟ་གི་ཡོད་ན་ངས་ཀྱི་བསམ་ན་ཨེ་འདྲས་འགྲོ་ཡིན་ན་བསམ་གྱི་འདུག་ད། ད་ཡིན་ནའི་ད་དེ་ཚོ་ད་བཞག་ཨོ་ཀེ། ད་ཡིན་ང་བོད་རིགས་སྤུན་ཟླ་ཡོངས་ལ་ངས་ལབ་ཀྱི་འདུག་དངོས་གནས་སུམ་time to wake up། ད་ད་ལྟ་དེ་མ་བྱེད་ད་ཡང་མཇུག་མ་བླ་མ་ཅིག་སླེབས་ཀྱི་རེད། ཡང་སྣང་བ་མ་འགྲོ་ནས་ཡང་འདི་གི་འདི་ལ་འདུག་བ་ཅིག་རེད། ཨེ་འདྲ་མ་འདྲ་ལབ་ཀྱི་རེད། ཨོ་ཀེ། ད་ག་རང་ཡིན། ད་ང་ནི་ད་ག་རང་རླུང་འགྲོ་འདྲ་ཅིག་དངོས་གནས་སོམ་སེམས་བདག་བདག་བྱེད་ཀྱི་འདུག་ད་དངོས་གནས་སོམ་ལ་ས་སེམས་པ་བཟོད་མ་སོང་། ད་ང་དེ་འདྲའི་བི་ཌིའོ་ཅིག་མཐོང་དུས་དངོས་གནས་སོམ་སེམས་པ་བཟོད་མ་སོང་། ད་ང་ཨ་ནི་མང་པོ་བཤད་ཀྱི་མེད་རོ་ཡ། ཨ་ནི་གུས་པ་དཀོན་མཆོག་དངོས་གནས་སོམ་བོད་རིགས་སྤུན་ཟླ་ཡོངས་ལ་དངོས་གནས་སོམ་དུས་ཚོད་རེད་འདུག་ད་ཡར་ལངས། སོ་སོ་རྩ་བའི་བླ་མ་ལ་ཨེ་འདྲས་ཅིག་བྱེད་དུས་ཙམ་པ་ལ་དངོས་གནས་སེམས་པ་སྐྱིད་པོ་མི་འདུག་ད་དངོས་གནས་སོམ། སོ་སོ་རྒྱལ་བ་ཡིད་བཞིན་ནོར་རྟག་པར་དངོས་གནས་སོམ་སོ་སོའི་བརྩི་གི་ཡོད་རེད། ང་ཚོ་བོད་རིགས་ད་སྔས་མ་ནས་སོ་སོ་པཱ་ལགས་ཨ་མ་ལགས་སྤོ་བོ་ཚང་མ་བརྩི་བསྡད་མཁན་དེ་འདྲ་རེད། ད་འདི་ཨེ་འདྲས་མི་གཅིག་གཉིས་ཀྱིས་ཨེ་འདྲས་བྱས་ན་འགྲིག་གི་མ་རེད་བ། ད་ང་ཚོ་དགོན་པའི་ད་དཀྲུག་མ་ཆ་ཟ། ད་ང་ད་ག་རང་ཡིན། ད་དངོས་གནས་ཚ་བ་འབར་འབར་བྱེད་ཀྱི་འདུག་དངོས་གནས་སོམ་ད་མང་དྲགས་ཀྱི་འདུག་ད་ང་ཞེ་པོ་བཤད་ཀྱི་མེད། ད་ང་རང་གི་ཡུ་ཊུབ་ཆུང་ཆུང་ཅིག་ཡོད་དེ་ཆུང་ཆུང་ཅིག་འདི་བརྒྱུད་ནས་མི་ག་ཚད་གོ་ན་མང་ག་ཚད་གོ་ན་ང་སྐྱིད་པོ་ཡོང་ས་རེད། དངོས་གནས་སོམ་བོད་པ་20 30་གོ་ནས་ད་དཔེ་དགའ་བོ་བྱུང་ས་རེད། དངོས་གནས་སོམ་གཅིག་ཡར་ལངས་རོགས་བྱེད། 20་ངེད་ཀྱི་བི་ཌིའོ་ལྟ་ནས་བོད་པ་20 30་ཅིག་ཡར་ལངས་གཅིག་གཅིག་སྐད་རོགས་ཅིག་རྒྱག་ཡ་ཡོད་ན་གཅིག་བྱེད་ན་ང་རང་ཡང་དགའ་ས་རེད། དངོས་གནས་ང་རང་དམིགས་ཡུལ་ད་ག་རང་ཡིན། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིན་ན་ང་ཚོ་དགའ་གི་མི་འདུག་བ་ཡ། ད་ཨོ་ཀེ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ང་གུས་པ་དཀོན་མཆོག་ད་ག་རང་བཞག་གིན། ལྷག་དཀར་ཉིན་མོ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་རལ་ཁྲི་རལ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་མགྱོགས་པོ་ཐོབ་པར་ཤོག་ལགས་སོ། བོད་རྒྱལ་ལོ།